འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོག་པོ་གི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་དམིགས་བསལ་གྱི་གནས་ཚུལ་གཅིག་ཐོན་བསྡད་པ་ཅི་རེད་ཟེར་ཙམ་པ། ད་དེ་སྔོན་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གྱིས་ཉི་མ་གཉིས་ཚེ་གོང་ལ་ཨི་རན་ལ་ཆེས་མཐའ་མའི་གི་འཐབ་རྩོད་ཀྱི་ཉེན་བརྡ་བཏང་ཡོད་པའི་དེ་འདྲ་གི་གནས་ཚུལ་རེད། དེ་དེ་རིང་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། ཨ་ནི་ཁོ་རང་གི་ཞབས་ཏུ་ཡང་གསལ་བསྒྲགས་ཅིག་སྤེལ་ནས། ད་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ། དེ་སྔོན་སྡིགས་ར་གཏོང་རྒྱུ། ཉེན་བརྡ་གཏོང་རྒྱུ་དེ་ཉི་མ་ལྔ་ཙམ་རིང་ལ་ཕར་འགྱངས་གཏོང་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་23ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་གྱིས་དེ་རིང་ཡོངས་གྲགས་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་གནས་ཚུལ་ཅིག་སྤེལ་ཡོད་པ་དེ་འདྲ་རེད་ཤག་དེ་འདྲ་ཡིན་ན་གཙོ་བོ་ཨི་རན་གྱི་ཐོག་ལ་ད་ཆུ་ཚོད་48གི་རིང་ལ་དྲག་རྒོལ་བྱེད་རྒྱུ་ཡིན་པའི་གི་དེ་སྔོན་ཁོ་རང་གིས་ཉེན་བརྡ་ཅིག་བཏང་ཡོད་རེད། དེ་འདྲ་ཡིན་ན་ཕྱི་ཟླ་3པའི་གི་ཚེས་པ་21དེ་ལ་ཡིན་བསམ་བྱུང་། ད་དེ་ཨ་ནི་ཁོ་རང་གིས་ཕར་ཕྱིར་འགྱངས་བཏང་ནས་ཉི་མ་ལྔ་གི་རིང་ལ་ཨ་ནི་ཕྱིར་འགྱངས་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་བཀོད་ཤག་ད་དེ་གཙོ་བོ་ཁོ་གིས་ག་རེ་བཤད་དགོས་འདུག་ཟེར་ཙམ་པ། ཨ་ནི་དུས་ཚོད་དེ་འདྲ་གི་ནང་ལོགས་ལ་ཉི་མ་གཉིས་ཀྱི་རིང་ལ་ཨི་རན་དང་ཨ་མི་རི་ཀ་གཉིས་བར་ལ་ཨ་ནི་ཅིག་ཕར་ཚུར་སྐད་ཆ་བྱུང་རྒྱུ་ཡང་ན་གྲོས་མོལ་བྱུང་ཡོད་པ། དེ་གི་ཁྲོད་ནས་ཨ་ནི་གྲུབ་འབྲས་དེ་ཧ་ཅང་གི་ཡག་པོ། ད་ལྟ་འགྲོ་བཞིན་པའི་གི་དམག་འཁྲུག་འདི་ཡོངས་སུ་མཇུག་སྒྲིལ་ཡ་ལ་ཨ་ནི་ཅིག་ཧ་ཅང་གི་དགེ་མཚན་ཆེ་བའི་གི་ཨ་ནི་ཅིག་མཇུག་འབྲས་ཡག་པོ་ཡོང་གི་ཡོད་པ་དེ་འདྲ་ཅིག་བཤད་པ་དང་མཉམ་དུ། ཨ་ནི་ཁོ་རང་གཉིས་ཀྱི་གྲོས་མོལ་འདི་འདྲ་ཡིན་ན་མུ་མཐུད་ནས་བདུན་ཕྲག་འདི་ནང་ལོགས་ནས་མར་འགྲོ་རྒྱུ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བྱས་དེ་ལོ་དེ་ཙམ་པ་ད་རུང་ཉི་མ་འགའ་ནང་ལོགས་ནས་གྲོས་མོལ་བྱེད་རྒྱུ་ཡིན་ཟེར་གི། གང་ལྟར་སྐད་ཆ་དེ་འདྲ་ཐོན་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་བཀོད་བསྡད་ཤག་དེ་ཡིན་ཙམ་པ་མཇུག་འབྲས་དེ་འདྲ་ཡག་པོ་ཡོང་བ་ལ་རྒྱུ་མཚན་དེ་ནི་དེ་སྔོན་ཁོ་རང་གིས་ཉེན་བརྡ་བཏང་བའི་གི་ཆུ་ཚོད་48ནང་ལོགས་ལ་ཨི་རན་གྱིས་ད་གཙོ་བོ་ནུས་ཤུགས་ཀྱི་ལྟེ་གནས་དེ་ནང་ལ་དྲག་རྒོལ་བྱེད་རྒྱུ་དེ་འདྲའི་རྒྱུ་མཚན་གཙོ་བོ་དེ། འཛམ་གླིང་གི་གནད་འགག་ཆེ་བའི་གི་ཆུ་ལམ་ཧོར་མུ་ཛི་ལ་ཡང་འདི་ཨི་རན་གྱིས་སྒོ་མ་ཕྱེ་བ་ཡིན་ན་ད་རྒྱབ་རྒྱུ་ཡིན་པའི་གི་དེ་བཤད་དེ་ལེ་རེད། དེ་ཡིན་ཙམ་པ་ད་དེ་འདྲའི་གི་གྲོས་མོལ་གྱི་ཐོག་ནས་ཨ་ནི་ཅིག་མཇུག་འབྲས་ཡག་པོ་བྱུང་དུས། དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་གིས་ཉི་མ་ལྔ་གི་རིང་ལ་ཕར་འགྱངས་བཏང་ནས་ཨ་ནི་ཅིག་ཨི་རན་གྱིས་ད་ནུས་ཤུགས་ལྟེ་གནས་ལ་ཁོ་གིས་དྲག་རྒོལ་མི་བྱེད་རྒྱུ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་བཀོད་ཡོད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་དུས་དེ་འདྲ་ཡིན་ན་ད་གཙོ་བོ་དེ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་སྤེལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ཤག་དེ་ནས་ད་དེ་དང་འབྲེལ་བའི་གི་ཨི་རན་གྱིས་ཅིག་ལན་རྒྱག་འདུག་ཟེར་གྱི་ཡོད་རེད་པ། ད་དེ་དང་བཤད་ཡོང་དུས་ཙམ་པ་ཧ་ཅང་གི་གནད་འགག་ཆེན་པོ། གནས་ཚུལ་དེ་ཕྱོགས་གཉིས་ཀ་ལ་ལྟ་ཐུབ་རྒྱུ་དེ་གནད་འགག་ཆེན་པོ་ཅིག་རེད། དེ་ད་ཨི་རན་གྱིས་དེ་ལ་ལན་རྒྱབ་རྒྱུ་ག་རེ་རེད་ཟེར་ནས་ད་ལྟ་གསར་འགྱུར་ཆེ་ཁག་ནང་ཐོན་བསྡད་པ་དེ་ཆེད་དུ་ཟེར་ཙང་། ལྷག་པར་དུ་ཨི་རན་གྱི་གྲོས་ཚོགས་ཀྱི་ཚོགས་གཙོ་མོ་ཧ་མེད་ག་རེ་ད་དེ་འདྲ་ཅིག་རེད། འདིའི་གི་ལན་ཅིག་རྒྱག་འདུག་ཟེར་ཙམ་པ། ད་རེས་ཨ་ནི་ཅིག་ཌོ་ནལ་ཊམ་གྱིས་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་གནས་ཚུལ་དེ་འདྲ་སྤེལ་ནས་ཨི་རན་དང་མཉམ་དུ་གྲོས་མོལ་བྱུང་ཚུལ། ཨ་ནི་ཆི་ཟེར་གི་རེད། ཁོ་ཅིག་ཁོ་རང་གི་དྲག་རྒོལ་བྱེད་རྒྱུ་དེ་ཕར་འགྱངས་གཏོང་རྒྱུ་ཟེར་གྲོས་མོལ་རྩ་བ་ཉིད་ནས་བྱུང་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པ་མ་ཟད་པའི་གི་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གྱིས་འདི་འདྲ་གི་དེ་གནས་ཚུལ་རྫུན་མ་འདི་འདྲ་སྤེལ་རྒྱུ་དེ་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན། དམིགས་ཡུལ་གཙོ་བོ་གཅིག་དེ་ཨ་ནི་ད་ལྟ་འཛམ་གླིང་ནང་ལོགས་ལ་ཧ་ཅང་གི་ད་ཆི་ཟེར་གི་རེད། ཁོ་ཅིག་ནུས་ཤུགས་དང་འབྲེལ་བའི་གི་གོང་ཚད་ཆེན་པོ་ཅིག་རེད་ནས་དེའི་གི་མདའ་སྲིད་སྤྲང་མོ་ཅིག་རེད་འདུག་འདི་མ་ད་ཉུང་རུ་འགྲོ་ཡ་ཡང་ན་ཕྱིར་འགྱངས་གཏོང་རྒྱུ་གི་དེའི་གི་དམིགས་ཡུལ་གཙོ་བོ་གཅིག་ཡིན་པ། གཉིས་པ་དེ་འདྲ་ཡིན་ན་ག་རེ་རེད་ཟེར་དུས་ཙམ་པ། ད་དེ་འདྲ་གི་གནས་ཚུལ་སྤེལ་ནས་ཨ་ནི་འཛམ་གླིང་མི་མང་མང་པོ་ཅིག་གི་ཡིད་ཆེས་ཀྱི་ཐོག་ནས་ད་ལྷོད་ལྷོད་བསྡད་ཡ་འདྲ་ཅིག་གནས་སྟངས་ཀྱི་རེད་ཡོང་དུས། དེ་བར་ནས་ཨ་ནི་དུས་ཚོད་ད་ཆི་ཟེར་གི་རེད། ཁོ་ཅིག་དམ་འཛིན་བྱས་ནས། མི་ཚང་མ་གི་མགོ་ན་མཐོང་བསྡད་པའི་དེ་འདྲ་སྐོར་སོགས་ལ་ཨ་ནི་ཁོ་རང་ཚོ་གི་དེ་བར་ལ་ད་དུས་ཚོད་དམ་འཛིན་བྱས་པའི་ཐོག་ནས་ཨ་ནི་ཅིག་ཨི་རན་གྱི་ཐོག་ལ་དྲག་རྒོལ་ཆེན་པོ་བྱེད་རྒྱུ་གི་དམག་གི་ཁྱབ་ཀྱི་བསྟན་གྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་རྒྱུ་དེ་ཡིན་དུས་ཨི་རན་གྱིས་ཡིན་ན་དེ་ངོས་ལེན་བྱས་མེད་པ་མ་ཟད་སྐྱོན་བརྗོད་ཧ་ཅང་གི་ཆེན་པོ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙམ་པ་དེ་རང་བཞིན་གྱི་ཧ་ཅང་གི་འགལ་ཟླ་ཆེན་པོ་ཅིག་འགྲོ་གི་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དོན་ངོ་མ་སུ་བདེན་ལོ་རྒྱུ་དེ་ད་རུང་བཤད་སྲོལ་མི་བསྡད་པ་ཁོ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གྱིས་སྐད་ཆ་བཤད་པ་ཙམ་གྱིས་ཨ་ནི་ཅིག་བདེན་ཁ་འཛིན་ཁག་པོ་ཁག་པོ་ཆགས་བསྡད་པ། རྒྱུ་མཚན་དེ་ཁོ་རང་གི་ད་རེས་ཀྱི་སྐད་ཆ་བཤད་རྒྱུ་དེ་ཐད་ཀར་ཨི་རན་དང་འབྲེལ་བ་ཡོད་པ་མ་ཟད་པའི་གི་ཧ་ཅང་གི་གནད་འགག་ཆེ་བའི་གི་གནད་དོན་དེ་འདྲ་ཅིག་རེད་ནི་དུས། ཨི་རན་སྲིད་གཞུང་ངོས་ནས་དེ་རྩ་བ་ཉིད་ནས་ངོས་ལེན་མ་བྱས་པ་མ་ཟད་དེ་ལ་སྐྱོན་བརྗོད་ཆེན་པོ། མགོ་སྐོར་བསླུ་བྲིད་ཀྱི་གནད་དོན་ཡིན་ཚུལ་གྱི་དེ་འདྲའི་གི་ཚུར་སྐྱོན་བརྗོད་དྲང་པོ་ཞིག་བྱས་མི་འདུག་དེ་ཡིན་ཙམ་པ་ད་དེའི་ཐོག་ནས་ཤེས་ཡོང་དུས་དོན་ངོ་མ་ཁོ་གཉིས་བར་ལ་དམག་འཁྲུག་ཞི་འཇགས་འགྲོ་རྒྱུ་ལས་སྐད་ཆ་བྱུང་ཡོད་པ་ཡིན་ན། ཨ་ནི་ཕྱོགས་གཉིས་ཀ་ནས་དེ་ལ་དམིགས་བསལ་གྱི་གསུང་དགོས་རྒྱུ་དང་གནད་དོན་གང་འདྲ་ཅིག་གང་ཡང་མ་ཡིན་པ་དེ་ཕྱོགས་གཉིས་ཀ་ནས་བཤད་ན་བཟང་བའི་ཆ་ནས་ཡིན་དུས་ངེས་པར་དུ་བཤད་དགོས་ཡག་གི་གནད་དོན་འདྲ་ཅིག་རང་བཞིན་ཆགས་འདུག་ལ་རེད། དེ་ཡིན་པ་ཡིན་ནའི་ད་ལྟ་ཁོ་གཉིས་ཀྱི་གནས་བབ་དེ་ཅི་ཆགས་ཡོད་ཟེར་ན་རང་བཞིན་གྱི་འགལ་ཟླ་ཅིག་ཆེན་པོ་ཆགས་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་དེ་ལ་རང་བཞིན་གྱི་ཨ་ནི་ཅིག་རྙོག་གླེང་ཆེན་པོ་ཅིག་ཡོང་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཆགས། ད་འོ་ན་ཨ་ནི་ཌོ་ནལ་ཊམ་གི་འདི་འདྲ་གི་ལབ་དགོས་རྒྱུ་རྒྱུ་མཚན་ཅི་རེད། ཨི་རན་གི་ངོས་ལེན་མ་བྱས་པ་དེ་འདྲ་ངོ་མ་ཡིན་པ་ཡིན་ན་ཟེར་ཡོང་དུས་ཙམ་པ། ད་གཅིག་ནས་བཤད་པ་ཡིན་ན་ཨ་ནི་ཆི་ཟེར་གི་རེད་གོ་ཅིག་ཁོ་རང་གི་འདི་འདྲ་བཤད་རྒྱུ་དེ་གཙོ་བོ་དེ་ད་ག་རེ་རེད་ཟེར་ཙམ་པ། དམག་གི་འཐབ་ཇུས་ནང་ནས་བསླུ་བྲིད་ཀྱི་དམག་འཐབ་ཟེར་ཡ་ཅིག་རེད་བ། Conspiracy strategy ལབ་དུས་ཙམ་པ། ད་ཕར་ཕྱོགས་ལས་ཀྱི་ལས་ཀ་བྱེད་གི་ཡོད་ན་འདི་བྱེད་གི་མེད་མདོག་མདོག་གི་ཨ་ནི་ཕར་ཕྱི་ཚུལ་ནས་རྣམ་པ་དེ་འདྲ་སྟོན་ནས་དེ་ནས་མགོ་སྐོར་གཏོང་ནས་དེ་བར་རུང་ནས་དེ་ཧོ་ད་ག་ལ་དྲག་རྒོལ་བྱེད་རྒྱུ་གི་ད་དེ་དམག་གི་འཐབ་ཇུས་ནང་ལོགས་ལ་ཡིན་ན་ཧ་ཅང་གི་གནད་འགག་ཆེ་བའི་གི་འཐབ་ཇུས་ཅིག་རེད་བསྡད་གི་ཡོད་རེད་བ། དེ་ཡིན་ཙང་མ་ད་དེ་དེ་འདྲ་ཅིག་ཡིན་སྲིད་པ་རེད་ཟེར་ཡ་གི་གནད་དོན་ཅིག་རང་བཞིན་གི་གོ་ཐུབ་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་གི་ཡོད་རེད། གཉིས་པ་དེ་ཅི་རེད་ཟེར་ཙང་མ་གཉིས་པ་དེ་གལ་སྲིད་ཌོ་ནལ་ཊམ་ཡང་ན་ཨ་མི་རི་ཀ་གིས་ཨི་རན་གི་ནུས་ཤུགས་ལྟེ་གནས་དེ་ཚོ་གི་ཐོག་ལ་དྲག་རྒོལ་བྱས་པ་ཡིན་ན་ཁོ་རང་ཚོ་གིས་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ལ་ཡོད་པའི་གི་ད་ཧ་ལས་པ་གི་གནད་འགག་ཆེ་བའི་གི་ནུས་ཤུགས་ལྟེ་གནས་དེ་འདྲ་དང་ཨ་མི་རི་ཀ་དང་འབྲེལ་བ་ཡོད་པའི་གི་དེ་ནས་བཟོ་ལས་ཁང་ཟེར་ན་རེད། ད་དེ་འདྲ་ལ་དཔེ་མི་སྲིད་ཀྱི་དྲག་རྒོལ་ཆེན་པོ་དོན་དངོས་བྱུང་མ་མྱོང་བ་གི་བྱེད་རྒྱུ་ཡིན་ཟེར་ནས་དེ་འདྲ་ཁོ་རང་ཚོ་གི་སྡིགས་ར་གཏོང་ཡོང་གི་འདུག་དེ་གཏོང་ཡོང་དུས་གལ་སྲིད་ཨ་མི་རི་ཀ་གི་ད་དེ་ནང་གི་རྒྱབ་པ་ཡིན་ན་དེའི་གི་མཇུག་འབྲས་ག་རེ་ཡོང་ས་རེད། ཕར་ན་གཏོར་རྒོལ་གཏོང་ཐུབ་ཡ་གཅིག་པོ་ཙམ་མ་ཡིན་པ་ཨི་རན་གི་ནུབ་ཨེ་ཤེ་ཡ་གི་མངའ་ཁུལ་གྱི་དྲག་རྒོལ་བྱེད་ཐུབ་ཡ་གི་ནུས་པ་འདུག་གས། ནུས་པ་ཡོད་པ་ཡིན་ན་དེའི་གི་གཏོར་རྒོལ་ཚད་ཚད་ཚད་གཏོང་ས་རེད་ཟེར་ར་དེ་ཚོ་རྩིས་རྒྱག་དགོས་ཡོད་རེད་བ། དེ་འདྲ་ཅིག་བཀོད་འོང་དུས་ཨ་ནི་ཨི་རན་གི་དེ་འདྲའི་སྟོབས་ཐུབ་ཡ་ལ་ཉེན་ཁ་རང་བཞིན་གྱི་ཆེན་པོ་འདྲ་ཅིག་ཆགས་བསྡད་པ། ད་ཁོ་རང་ཚོ་གི་བཤད་ན་མ་ཤེས་ན་གང་ལྟར་མཚོན་ཆ་དང་ཕལ་ཆེ་བ་མེད་པ་གཏོང་ཡིན་ཟེར་གི་ཡོད་རེད། དེ་ཡིན་པ་ཡིན་ན་ཨི་རན་གི་ཡིན་ན་རྦད་དེ་རྒྱུན་མ་ཆད་པ་ལྟ་བུ་འདྲ་ཅིག་དྲག་རྒོལ་ཧ་ལས་པ་གི་ཆེན་པོ་མང་པོ་ཅིག་བྱས་བསྡད་གི་མི་འདུག་ག་ས་ག་ལ་མཚོན་ཆ་ཅིག་རྫོགས་རྒྱུ་མེད་རྒྱུ་འདྲ་ཅིག་དེ་ཡིན་ཙང་པ་དེ་ཚོ་ལ་རང་བཞིན་གྱི་བསམ་བློ་གཏོང་དགོས་ཡ་ཅིག་ཆགས་བསྡད་ཡོད་པ། དེ་ཡིན་ཙང་པ་ད་དེ་འདྲ་གི་ཉེན་ཁ་མཐོང་དུས་ནི་དྲག་རྒོལ་བྱས་པ་ཡིན་ན་དེ་ཉེན་ཁ་ཆེ་བ་མ་གཏོགས་གནོད་སྐྱོན་ཆེ་བ་མ་གཏོགས་ཕན་ཐོགས་དེ་ཙམ་མེད་ཡོང་དུས་དེའི་གི་རྒྱུ་མཚན་ལ་བརྟེན་ནས་ད་ཉི་མ་དེ་ཚོ་གི་རིང་ལ་ཁོ་རང་ཚོ་གི་ཞིབ་འཇུག་བྱས་ནས་ཟེར་ཡ་ཅིག་ཡོད་རེད་བ། ད་དེ་ཚན་རིག་རྗེས་མཐུད་ཀྱི་སྐད་ཆ་ཞིག་བཤད་གི་ཡོད་རེད་ད། དེ་ཡིན་ཙང་པ་ད་དེ་འདྲའི་གི་རྣམ་པ་ཅིག་མཐོང་དུས་ནི་དེའི་གི་རྒྱུ་མཚན་ལ་བརྟེན་ནས་ད་དེ་སྐད་ཆ་དེ་འདྲ་བཤད་རེད། ད་དེ་ཐད་ཀར་བཤད་ན་ཁོ་རང་གི་དེ་སྔོན་ཆུ་ཚོད་48་རིང་དྲག་རྒོལ་བྱེད་ཀྱི་ཟེར་ད་དེ་བྱེད་ཀྱི་མིན་ཟེར་ཁ་ཐུག་རྒྱུ་མཚན་མེད་པའི་གི་ཚུར་འཐེན་བཞག་པ་ཡིན་ན་རང་བཞིན་གྱི་དེ་ཁོ་རང་གི་སྐད་ཆ་ལ་ཁ་དན་ཚིག་ལ་མ་གནས་ཡ་དང་། ཨ་ནི་ཁོ་རང་གི་སྐད་ཆ་ལ་རིན་ཐང་མེད་འགྱོ་རྒྱུ་རང་བཞིན་གྱི་ཆགས་འགྲོ་དུས་ད་དེ་འགན་སྲུང་བྱེད་ཡག་གི་ཆེད་དུ་ཨ་ནི་ཁོ་རང་གིས་ད་འདི་བེད་སྤྱོད་གཏོང་ན་ཨི་རན་མཉམ་དུ་ལ་གྲོས་མོལ་བྱེད། གྲོས་མོལ་ཡག་པོ་ཡོང་ཟེར་ནས་ཉི་མ་ལྔ་གི་རིང་ལ་ཕར་འགྱངས་གཏོང་ཡ་ཡིན་ཟེར་ནས་ད་གང་ལྟར་དེ་འདྲ་བྱེད་ཀྱི་ཡོད་རེད་ཟེར་ཡ་གི་འདི་ཨ་ནི་ཀྱི་ཅི་ཟེར་དགོས་རེད། བསམ་བློ་གཏོང་ཆོག་ཅིག་གི་གནད་དོན་ཅིག་རང་བཞིན་ཆགས་ཡོང་པ་ཉེན་ཁ་ཅིག་ཆགས་ཡོང་གི་ཟེར་བ་དེ་ཅི་རེད། དེ་ཨ་ནི་ཀྱི་ནུབ་ཨེ་ཤེ་ཡ་མངའ་ཁུལ་ལ་ཡོད་པའི་གི་གནམ་གྲུ་དེ་ཚོ་གི་ཐོག་ལ་དྲག་རྒོལ་བྱས་ནས་ཨ་མི་རི་ཀ་ལ་བྱུང་ཙམ་མ་རེད་པའི་གི་འཛམ་བུ་གླིང་སྤྱི་ཡོངས་ལ་འདིའི་གི་ཉེན་ཁ་ཇེ་ཆེ་ཅིག་བཟོ་འོང་དུས། འཛམ་བུ་གླིང་སྤྱི་ཡོངས་ལ་ཉེན་ཁ་ཇེ་ཆེ་ཅིག་བཟོ་ཡོང་པ་ཡིན་ན་དེའི་གཙོ་བོ་དེ་ད་ཨ་རི་གི་ཨི་རན་གི་ཐོག་ལ་ནུས་ཤུགས་ལྟེ་གནས་ལ་དྲག་རྒོལ་བྱས་པ་ཡིན་ན་ཁོ་རང་ཚོ་གི་བྱེད་ཀྱི་ཡིན་ཟེར་ནས་ཕར་ལས་ད་དགག་ལན་སྤྲད་ཡོང་དུས། དེ་ལ་མ་ཉན་པ་ཨ་མི་རི་ཀ་གིས་རྒྱབ་པ་ཡིན་ན་ཨ་ནི་ཨི་རན་གིས་དེ་འདྲ་ཅིག་རྒྱབ་པ་ཡིན་ན་ད་དེ་གི་འཛམ་བུ་གླིང་སྤྱི་ཡོངས་ལ་ཨ་ནི་ཀྱི་དོ་ཕོག་རང་བཞིན་གྱི་ཆགས་འགྲོ་དེ་ད། ཆི་ཟེར་དགོས་རེད་གོ་ཅིག་མདའ་སྲིད་བཟོ་རྒྱུ་གི་འབྱུང་ཁུངས་འདྲ་དེ་ཡར་འཚོལ་བས་ན་དེ་ནི་ཨ་མི་རི་ཀ་ཆགས་བསྡད་པའི་གི་རྣམ་པ་ཤུགས་ཆེན་པོ་ཐོན་ཏེ་འཛམ་བུ་གླིང་གི་འདི་ལ་ལྟ་ཤོག་དེ་ངན་པ་ཅིག་རང་བཞིན་ཆགས་འགྲོ་རྒྱུ་གི་གནད་དོན་མང་པོ་ཅིག་དང་འབྲེལ་བ་ཡོད་པ་ཟེར་དགོས་པ་གང་ལྟར་དེ་འདྲ་ཅིག་ཡིན་པའི་གི་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་ད་གནད་དོན་གཞན་པ་ཅིག་ཆགས་ཡོད་ཅིག་ཆགས་ཡོད་ཟེར་ཙམ་པ་ད་ཨི་རན་ལས་དོན་ངོ་མ་ད་ལྟ་ཨ་མི་རི་ཀ་དང་མཉམ་དུ་ལས་ཆི་ཟེར་དགོས་རེད་གྲོས་མོལ་བྱེད་ཐུབ་མཁན་གི་མི་སུ་ཡོད་རེད་ཟེར། དེ་རང་བཞིན་གྱི་དྲི་བ་ཅིག་ཆགས་བསྡད་པ། དེ་གི་བཤད་ཡོང་དུས་ད་ལྟ་ཌོ་ནལ་ཊམ་ཕ་གི་སྐད་ཆ་གི་སྐད་ཆ་དེ་ལ་རང་བཞིན་གྱི་བསམ་བློ་གཏོང་དགོས་ཀྱི་གནད་དོན་གྱི་རྒྱུ་མཚན་ཅི་རེད་ཟེར་ཙམ་པ། ད་ཨི་རན་གྱི་ཡོད་ན་མེད་ན་གི་ཁོ་རང་ཚོ་གི་གྲོས་མོལ་བྱེད་མཁན་གྱི་མི་གཅིག་དེ་སུ་རེད་ཟེར་ན་དེ་སྔོན་གསལ་སྒྲོག་འཇོག་མཁན་ད་ཨི་རན་གྱི་ཆི་ཟེར་དགོས་རེད་གོ་ཅིག་བླ་མེད་རྒྱལ་ཡོངས་བདེ་སྲུང་གི་བདེ་སྲུང་ལྷན་ཁང་གི་གཙོ་འཛིན་ཨ་ལི་ལྷ་རི་ཇ་ནི་ལབ་ཡ་དེ་བསད་སོང་བ། འོ་དེ་རེད། དེ་ཡིན་པ་བཤད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་ད་ལྟ་ཨི་རན་ནས་འགོ་ཁྲིད་ལྷག་ཡོད་པ་འདི་ཚོ་ནང་ལོགས་བལྟས་པ་ཡིན་ན་ད་ཨ་མི་རི་ཀ་མཉམ་དུ་ཀྱི་གྲོས་མོལ་བྱེད་ཐུབ་རྒྱུ་དང་འདི་འདྲའི་གི་ཀྱི་འཇོན་ཐང་ཡོད་པ་དང་དེ་འདྲ་གི་ཉམས་མྱོང་ཡོད་མཁན་གྱི་ཨི་རན་གྱི་འགོ་ཁྲིད་ནང་ལོགས་ཧ་ཅང་མེད་བསྡད་པ། ད་དེ་ཚོ་ཕལ་ཆེ་བ་བསད་ཟིན་པ། ད་གཙོ་བོ་གཅིག་ནས་བསད་ཚར་སོང་བ། དེ་ཙམ་མ་ཟད་པའི་གི་སྔོན་མ་ཌོ་ནལ་ཊམ་ཕ་ཁོ་རང་གི་སྐད་ཆ་བཤད་རྒྱུ་གཅིག་ནང་ལོགས་ལ་ད་ཨི་རན་དང་མཉམ་དུ་ལ་གྲོས་མོལ་བྱེད་དགོས་ཡིན་ན་ད་གྲོས་མོལ་བྱེད་ཐུབ་ཡག་གི་དམིགས་བསལ་གྱི་ཡིད་ཆེས་ཐུབ་ཡག་དང་ཨ་ནི་ཅིག་དེ་འདྲ་གི་འཇོན་ཐང་ཡོད་མཁན་གྱི་ཨི་རན་གྱི་འགོ་ཁྲིད་ད་ལྷག་མེད་པ་ཟེར་ནས་དེ་འདྲའི་བཤད་ཡོད་པའི་གི་གནས་ཚུལ་མི་འདུག་དེ་ཡིན་དུས་ཙམ་པ་ད་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ཙང་ཨི་རན་དང་གྲོས་མོལ་བྱེད་ཡ་ལ་ཨི་རན་ལ་ནུས་པ་ཅན་གྱི་མི་དང་ཡང་ན་དེ་འདྲ་བྱེད་ཐུབ་མཁན་གྱི་མི་ལྷག་མེད་པ། བཤད་ཡོང་དུས་ཙམ་པ་ད་ད་ལྟ་ཁོ་གིས་གྲོས་མོལ་བྱེད་ཡིན་ཟེར་དུས་གྲོས་མོལ་སུ་མཉམ་དུ་བྱེད་རེད་ཟེར། ཨི་རན་གྱི་མི་སུ་མཉམ་དུ་བྱེད་རེད། ད་ད་ལྟ་ལྷག་བཞིན་པ་ཨི་རན་གྱི་འགོ་ཁྲིད་སྐད་གྲགས་ཆེ་ཤོས་འདྲ་ཟེར་ན་རེད། ད་ཆི་ཟེར་དགོས་རེད་གོ་ཅིག་དམིགས་བསལ་གྱི་མཐོང་ཆེ་ཤོས་འདྲ་དེ་སུ་ཆགས་ཡོད་རེད་ཟེར་ན་གཅིག་དེ་ད་ལྟ་ཨི་རན་གྱི་ཕྱི་སྲིད་བློན་ཆེན་ཨ་བྷ་སི་ཨ་གྷ་ཆི་ལབ་ཡ་འདི། གཞན་པ་གཅིག་དེ་ད་ལྟ་ཨི་རན་གྱི་ཁྲིམས་དཔོན་རྒད་པོ་ཆོས་དཔོན་ཅིག་མི་འདུག་འདི། དེ་གཞན་པ་གཅིག་དེ་ཡིན་ན་འདི་རེད། ད་ལྟ་ཨི་རན་གྲོས་ཚོགས་ཀྱི་ཚོགས་གཙོ་འདི། ད་འདི་གསུམ་དེ་གཙོ་བོ་གཅིག་དེ་དེ་མ་ཡིན་པ་ད་ལྟ་ད་མོ་ཇོ་ཏ་བ་ ཁོ་རང་གསོན་ཡོད་ག་ཤི་ཡོད་ད་ག་རེ་ཡིན་ད་མཐོང་རྒྱུ་རེད་རྒྱུ་མེད་དེ་ལས་མི་རེད། ཨི་རན་གྱིས་ན་གསོན་ཡོད་ཟེར་ནས་གཞན་པ་མང་པོ་གིས་ན་ཤི་ཚར་བའི་གི་གནད་དོན་འདྲ་མང་པོ་ཞིག་བཤད་དུས་ད་དེའི་གནས་ཚུལ་མི་གསལ་ནི་རེད། ཡིན་པ་ཡིན་ནའི་ས་ཆ་ཆེ་ཤོས་ད་ལྟ་ལྷག་བཞིན་པ་ནང་ལོགས་ནས་མི་དེ་གསུམ་བཅས་དེ་དང་མཉམ་དུ་ལ་ཨི་རན་གྱི་སྲིད་འཛིན་ད་དེ་ཚོ་རེད། ད་དེ་ཚོ་མ་ཡིན་པ་གི་གཞན་པ་འགོ་ཁྲིད་དེ་ཚོ་དེ་ཚོ་ལ་མཐོང་ཆུང་བ་ད་གང་ལ་དེ་འདྲ་ཅིག་རེད་ནི་མ་དེ་མ་གཏོགས་གཞན་པ་ད་ཧ་ལམ་ཆི་ཟེར་གི་རུ་ཅིག་ནུས་པ་ཅན་གྱི་འགོ་ཁྲིད་མེད་པའི་བསད་ཚར་བའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་ལྟ་ཨ་ནི་ཅིག་ཨི་རན་གྱི་ཕྱི་སྲིད་བློན་ཆེན་འདིའི་གི་ཨི་རན་གྱི་སྲིད་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་དེ་འདྲ་འགའ་ལ་སྤེལ་བ་ཡིན་ན་ཨ་ནི་ཨི་རན་གྱི་ཕྱི་སྲིད་བློན་ཆེན་སྐད་ཆ་བཤད་ཚུལ་ཡིན་པའི་གི་དེ་འདྲ་གི་ཚུལ་ཁོ་རང་ཚོ་གི་ཆི་ཟེར་གི་རུ་ཅིག་ཚུར་ཟུར་འདོན་བྱས་ནས་སྐད་ཆ་བཤད་འཇོག་ལྟ་བ་ཡིན་ན་ཨི་རན་གྱི་དེ་འདྲའི་གྲོས་མོལ་བྱེད་རྒྱུ་རྩ་བ་ཉིད་ནས་བྱུང་མེད་པའི་གི་དེ་འདྲ་གི་བཤད་ཡོད་པའི་གི་གནས་ཚུལ་མི་འདུག་དེ་ཡིན་ཙང་མ་ད་དེ་ཚོ་མི་གལ་ཆེན་འདི་ཚོ་རིགས་ཀྱི་གྲོས་མོལ་བྱས་མེད་པའི་གི་དེ་འདྲའི་སྐད་ཆ་བཤད་ཡོད་ན་ཡ་ཨ་མི་རི་ཀ་སུ་དང་མཉམ་དུ་གྲོས་མོལ་བྱས་ཡོད་ཟེར་ཙང་མ་དེ་རང་བཞིན་གྱི་དྲི་བ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་ལྟ་གནད་དོན་དེ་ཕྱོགས་གཅིག་ནས་བཤད་པ་ཡིན་ན་ཅིག་བཟང་པོ་འདྲ་ཅིག་ཅིག་དྲག་དགོས་མི་ཤེས་པའི་ད་དེ་འདྲ་གི་གནས་ཚུལ་ཁུལ་ཅིག་སྐད་ཆ་བྱུང་བ་ཡིན་ན་ད་ཡག་ཤོས་དེ་རེད་བ། ཐོ་ལ་ཡག་ཤོས། ད་ཕྱོགས་གཞན་ནས་བཤད་ན་ཌོ་ནལ་ཊམ་ཕ་གི་གནས་ཚུལ་བཏོན་པ་འདི་ཨི་རན་གྱིས་ཁས་མི་ལེན་འོང་བ་མ་ཟད་པའི་གི་སྐྱོན་བརྗོད་ཆེན་པོ་བྱས་པ་དང་མཉམ་དུ་ཨི་རན་ལ་ད་ལྟ་འགོ་ཁྲིད་ནང་ལོགས་ལ་དེ་འདྲའི་གི་ཅིག་ད་ཆི་ཟེར་གི་རུ་ཅིག་གྲོས་མོལ་བྱེད་ཐུབ་ཡག་གི་འགོ་ཁྲིད་སུ་སུ་ཡོད་ཟེར་ཏེ་དེ་ལ་རང་བཞིན་གྱི་དྲི་བ་ཅིག་ཆགས་ཡོང་བ། དེ་ཡིན་ཙང་མ་དེ་ཚོ་ལ་ཚང་མ་གདོང་ཅིག་རྒྱག་ཡོང་དུས་རང་བཞིན་གྱི་དོགས་གཞི་ཧ་ཅང་ཆེ་བའི་གི་གནས་ཚུལ་ཅིག་ཆགས་བསྡད་པ། བཟང་བའི་ཆ་ནས་ཕྱོགས་གཅིག་བཤད་ན་ཅིག་ཡག་པོ་འདྲ་ཅིག་ངན་པའི་ཆ་ནས་བཤད་པ་ཡིན་ན་དེ་སྐྱག་རྫུན་དང་ཡང་ན་མགོ་སྐོར་བསླུ་བྲིད་ཀྱི་གནད་དོན་སོགས་དང་འདྲ་ཅིག་ད་དེ་འགལ་ཟླ་ཧ་ཅང་ཆེ་བའི་གི་གནས་ཚུལ་ཅིག་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྗེས་ཕྱོགས་གནས་ཚུལ་སོང་ང་ཚོ་ཉག་ད་དང་ཡང་ལོག་ཤོང་ཅིག་ལ་གནས་ཚུལ་པ་ཤེས་རྒྱུ་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན་འདུག་ཅེས།